འདི་ཇར་མ་ནི་གི་རྒྱལ་ས་འབར་ལིན་ནས། འདི་ང་དང་ངའི་ནུ་མོ་ལྦུ་བ་ནང་རྩེད་མོ་རྩེ་གི་ནར། ཨ་ཅག་འདི་ད་ལྦུ་བ་མང་པོ་ཕུ་རྒྱབ་གོ་གི། དེ་གི་ད་ང་ཚོ་དེ་ནང་རྩེད་མོ་རྩེ་ཡིན་ད། དེའི་རྒྱབ་ལོགས་གི་སྒོ་ཆེན་དེ་ཡང་ཇར་མ་ནི་གི་ཞི་བདེའི་སྒོ་ཆེན་ཆེན་པོ་དེ། ངས་ང་གི་ནུ་མོ་ལ་དེ་འདི་ནས་ད་རྫོང་ཁ་བཤད་ལོག་ཡིན། ཡང་དབྱིན་ཇི་ནང་ Peace Gate རེད། ད་ང་ཚོ་ཇར་མ་ནི་གི་ས་འོག་མེ་འཁོར་ལ་འགྲོ་གི་ཡོད། ས་འོག་མེ་འཁོར་གི་འཛིན་ཤོག་ཉོ་ཡ་དེ་ད་དུས་དཀའ་ལས་ཁག་སོང་། ག་ཅི་ལབ་ན་ང་ཚོ་ཇར་མན་གི་སྐད་ཤེས་གི་མེད་ཨ། དེ་ནས་ང་ཚོ་མྱི་ཟིག་ག་དྲི་བ་དྲིས་ར། ད་གི་ཁོས་ང་ཚོ་འཛིན་ཤོག་ཉོ་སྟངས་བཤད་སོང་། ད་གི་མཐའ་མ་ནང་གི་མཐའ་མ་ང་ཚོ་འཛིན་ཤོག་ཉོ་ཐུབ་སོང་། ཇར་མ་ནི་གི་ས་འོག་མེ་འཁོར་དེ་ཚོན་མདོག་མ་འདྲ་བ་ཟེར། སེར་པོ་དང་འོག་ལ་དམར་པོ། ང་དང་ངའི་ནུ་མོ། ང་ཚོ་གི་མེ་འཁོར་ལ་སྒུག་ཚེ་བར་དུ་ང་གཉིས་མཉམ་དུ་རྩེད་མོ་རྩེ་དེ་ཡིན། ང་གི་ནུ་མོ་ཧ་ར་ཁར་ཚར། དེ་ནས་ད་ང་ཚོའི་མེ་འཁོར་སླེབས། འདི། ཇར་མ་ནི་ལ་ཁོ་ཚོ་ལྕགས་རྟ་མ་འདྲ་བ་མཚར་རོ་མཚར་རོ་ཨ་རི་གི་དམར་པོ་དང་དཀར་པོ་རེད། དེ་ཅི་ག་དངོས་གནས་དྲང་བཤད་ན་ཁོ་ཚོ་སྐྱ་ཇོ་གི་ལྕགས་རྟ་རེད། ཡང་བཟོ་ལྟ་ཅིག་ཅིག་མ་འདྲ་བ་ཟེར། ང་ཚོ་རྩ་བ་ཉིད་ནས་རིག་མྱོང་མེད། ཇར་མ་ནི་མ་གཏོགས་གཞན་དཔེ་མ་འདྲ་བ་ཟེར་འདུག་བཟོ་ལྟ་ཟེར་ཅིག་ལྟ་ད། ཁྱིམ་ཚང་ཡོད་ནའང་མེད་ན་ཡང་ང་ཚོ་ཇར་མ་ནི་གི་ནི་ཤི་གི་སྐྱིད་ཐ། ང་དང་ངའི་ནུ་མོ་རྩེད་མོ་རྩེ་རྒྱུ་ས་ཆ་ཚང་མ་ལྟ་རྒྱུ་ངོ་མ་ཟིག་སྐྱིད་ཐ།